ཕ་སྐད། གློ་བ་འགྱུར་མེད་རྡོ་རྗེ། ཕ་སྐད་ནི་ཕ་མེས་ཀྱིས་ངེད་ཅག་ལ་གནང་བའི་ལེགས་སྐྱེས་ཀྱི་ཐོག་མ་དང་། ངེད་ཅག་གི་དྲན་པའི་ཁྲོད་ན་ལུས་པའི་མཐའ་མཇུག་གི་སྙན་དབྱངས་ཡིན། གངས་དཀར་ཏི་སེའི་གཡས་གཡོན། ཧི་མ་ལ་ཡའི་ཕྱི་ནང་། རྨ་རྒྱལ་སྤོམ་རའི་ཉི་ཟེར། ཁ་བ་དཀར་པོའི་ལྷོ་བྱང་། ཕ་སྐད་ནི་བརྗིད་ཆགས་གངས་རི་སྟོང་གི་བླ་སྲོག་ཡིན། སྟོད་ཀྱི་མངའ་རིས་སྐོར་གསུམ། བར་གྱི་དབུས་གཙང་རུ་བཞི། སྨད་ཀྱི་མདོ་ཁམས་སྒང་དྲུག་ཕ་སྐད་ནི་ཁ་བ་ཅན་གྱི་སྙིང་གི་འཕར་ལྡིང་དང་དབུགས་ཀྱི་འབྱིན་རྔུབ་ཀྱང་ཡིན། འཇིག་རྟེན་ཆུང་ནས་ཆུང་དུ་འགྲོ་དུས། བོད་ཁམས་ཆེ་ནས་ཆེ་རུ་གྱུར་ཞིང་། འཛམ་གླིང་གཞི་གཅིག་ཏུ་འདྲེས་པའི་དེ་རིང་། བསོད་ནམས་ཞིང་གི་མི་རྣམས་ཀྱིས་ཕ་སྐད་བསྐྱུར་ཞིང་ཕྱོགས་བཞིར་ཐོན་བཞིན་འདུག་ཆུ་ཆེན་གྱི་རབ་ཁ་རུ། ངེད་ཅག་གི་ཕ་སྐད་ནི་ལུས་ཟུངས་ཟད་པའི་རྒན་པོ་ཇི་བཞིན་གཅིག་པུས་ཕ་རོལ་སྒྲོལ་བྱེད་ཀྱི་ཀོ་གྲུ་བཟུང་བཞིན་འདུག་གྲོང་ཁྱེར་གྱི་གྲུ་ཟུར་ན། ངེད་ཅག་གི་ཕ་སྐད་ནི་འགོས་ནད་ཕོག་པའི་བུ་མོ་ཉམ་ཐག་ཅིག་ལྟར་ཀུན་གྱིས་འཛེམ་ཞིང་། དྭངས་གཙང་དྲོད་འཇམ་གྱི་གནས་ཚང་ཞིག་ཀྱང་མ་རྙེད། གནའ་མིའི་བོད་ཀྱི་གཏམ་དཔེ་ལ། ཕ་ཡུལ་བརྗེད་ཀྱང་ཕ་སྐད་མི་བརྗེད་ཟེར་བའི་དཔེ་ལྟར། ཚེ་གང་ཕ་སྐད་བཤད་པའི་ཨ་མས་ཨ་ཕྱི་ཡིས་གློ་བུར་དུ་སྨྲ་བ་བཅད་དེ་ཅི་ཡང་བརྗོད་མ་བྱུང་། སྐད་ཆ་བཤད་རིང་ལ་སོན་པའི་ཚ་བོ་ཚ་མོ་ནི། མིག་རྒྱང་ཅན་དུ་རློམ་པའི་ཨ་མས་ཕ་སྐད་སློབ་པའི་དབང་ཆ་འཕྲོག་ལྗོན་པ་དང་བྲལ་བའི་ལོ་འདབ་རྣམས་སྟོན་རླུང་ཁྲོད་དུ་རང་མདངས་ཤོར། ཁ་ཕྱོགས་ནོར་བའི་ལུ་གུ་ཡང་། བུ་ཡུག་ཁྲོད་ན་འདར་སིག་སིག་ཏུ། ཨེ་མ། མ་ཎི་གླུ་རུ་ལེན་པའི་དུས་འདི་ལ། ཕ་སྐད་ཀྱི་བཀྲག་མདངས་སུ་ཡིས་བསྒྲིབས། རྩ་བ་དོར་ནས་ཡལ་ག་གཅུས་པའི་དེང་གི་དུས་དེར། བདག་གི་ཉམ་ཆུང་ཕ་སྐད་ལ་སྙིང་རེ་རྗེ། ཁ་སང་ཉི་མ་བཞུད་ཤུལ་དུ། དོ་ནུབ་ཟླ་བ་གྱེས་ཤུལ་དུ། ལོ་རེ་ནས་ལོ་རེར་དབུལ་ཞིང་ཕོངས་པར་འགྱུར་བཞིན་པའི་ཕ་སྐད་འདི་ཉིད་ནི། སང་ཞོགས་ད་དུང་བདག་ལ་དབང་སྲིད་དམ། ལྷོ་ཁའི་ཡར་ཀླུང་ནས་གངས་ཅན་ལྗོངས་ཆེན། ཕ་སྐད་ནི་ཕ་དྲིན་གྱི་བྱང་ཆུབ་སེམས་དཔའི་བྱམས་བརྩེ་དང་མ་བྲག་སྲིན་མོའི་འཛུམ་མདངས་ཡིན། ཕ་སྐད་ནི་བྱིའུ་ཆུང་ཅོ་ཀས་རྩྭ་ཐང་ལ་ཕུལ་བའི་སྙན་ཚིག་དང་། ཁུ་བྱུག་སྔོན་མོས་ཞིང་གྲོང་ལ་བླངས་པའི་གླུ་དབྱངས་ཡིན། ཞོགས་པའི་དུ་བས་སྦྲ་ནག་ཁང་ཁྱིམ་ལ་འཁྲབ་པའི་ཀོ་གྲུ་ཡིན། ཕ་སྐད་ནི་རྟ་ནོར་ལུག་གསུམ་གྱི་དགོད་སྒྲ་དང་གྲོ་ནས་སྲན་གསུམ་གྱི་ལང་ཚོ་ཡིན། ཡུམ་བུ་བླ་སྒང་ནས་རྩེ་པོ་ཏ་ལ། ཕ་སྐད་ནི་སྒྲུང་ལྡེའུ་བོན་གསུམ་གྱི་བསིལ་རླུང་དང་དབྱངས་གསལ་34འི་གཤོག་རླབས་ཡིན། ཕ་སྐད་ནི་བཅུ་ཕྲག་རིག་པའི་གནས་ཀྱི་གད་རྒྱངས་དང་འཛམ་གླིང་གེ་སར་རྒྱལ་པོའི་སྒྲུང་རབས་ཀྱི་གཟི་བྱིན། སྲིད་པའི་ཆགས་གླུའི་འགྱུར་ཁུག་གི་བཞུར་རྒྱུན་ཡིན། ཕ་སྐད་ནི་གངས་ཅན་འགྲོ་བའི་ཕྱི་ལ་གཟིགས་པའི་རྒྱང་ཤེལ་དང་མ་འོངས་བསྐྱར་དར་འབྱུང་བའི་བློ་གྲོས་ཀྱི་གཏེར་མཛོད་ཡིན། སྙིང་ཉེ་བའི་མི། ཁྱེད་རང་ས་ཕྱོགས་གང་ན་ཡོད། འཇིག་རྟེན་གྱི་ཕ་རོལ་ཏུ་འགྲོ་འདོད་ཨེ་ཡོད། སྙིང་ཉེ་བའི་མི། ཁྱེད་རང་ས་ཕྱོགས་གང་ན་ཡོད། ཕ་ཡུལ་གྱི་རྩྭ་ཐང་དུ་འཚོ་འདོད་ཨེ་ཡོད། འཚོ་བ་ནི་འདི་ལྟར་རོ། ནི་འདི་ལྟར་ཡིན། གར་ལྟར་རོ། ནི་གར་ལྟར་ཡིན། ཁྱེད་དང་འཕྲད་ཅིག་ང་